ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡག་གི་བརྙན་ཁང་ཅིག་ཆགས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་རྩིས་ཀྱི་རིག་པ། ལུས་སེམས་བདེ་ཐང་གི་ཤེས་བྱ་ཁག་ད་ལྟ་འདོད་དང་ཉན་འདོད་འདྲ་བོ་ཅིག་ཡོད་པ་ཡིན་ན། བརྙན་ཁང་འདི་སབ་སི་ཀ་རའིབ་གནང་རོགས་ཅེས་ཞུ་ཡ་ཡིན། ཨ་ནི་ང་ཚོ་འདི་ནས་བརྙན་གསར་བ་ག་ཚོད་ཅིག་བཟོས་པ་ཡིན་ན་ཡང་ཁྱེད་རྣམ་པ་ལ་སྔོན་བརྡའམ་གསལ་བསྒྲགས་གསལ་པོ་ཅིག་ཡོང་གི་རེད་ཞུ་ཡ་ཡིན། དེ་ནས་གོང་དུ་ང་ཚོ་ད་བོད་ཀྱི་སྲོལ་རྒྱུན་རྩིས་རིག་པ་གི་ཐོག་ལ་སློབ་ཁྲིད་མང་པོ་ཅིག་བཟོས་ཚར་བ་རེད། འདི་ཡིན་དུས་དེ་ནས་ཁ་སང་ཉེ་ཆར་ལ་ད་ང་ཚོ་དམངས་ཁྲོད་ཀྱི་ནང་ལོགས་ལ་ད་ང་ཚོ་དར་ལྕོག་དང་རླུང་རྟ་བཙུགས་སྲོལ་ཅིག་ཡོད་རེད་བ། དེ་ནས་འདི་སོ་སོ་རང་མདོག་དང་བསྟུན་པའི་སྒོ་ནས་ག་འདྲ་བཙུགས་དགོས་ཀྱི་ཡོད་མེད་དང་། དེ་ནས་ཕྱོགས་ག་བ་བསྟན་དགོས་ཀྱི་ཡོད་མེད་ཅེས་ནས་ཁ་སང་ཞུས་ཚར་བ་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་དར་ལྕོག་བཙུགས་ཡ་གི་ད་དུས་ཚོད་ཅིག་ཡོད་རེད་བ། ད་འདི་ག་དུས་ད་བཙུགས་ཡ་ཡོད་མ་རེད། དེ་ནས་དུས་ཚོད་དེ་ག་འདྲ་ངེས་དགོས་རེད་ཟེར་ནས་ད་དེའི་ཐོག་ལ་ཡ་སློབ་ཁྲིད་ཐུང་ཐུང་ཅིག་མར་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་ས་བདག་བ་དན་ཁྲ་བོ་གི་སྐོར་ལ་བྱས་ནས་མར་ཞུ་ཡ་རེད། དེ་ནས་དམངས་ཀྱི་ཁ་རྒྱུན་ནང་ལོགས་ལ་ད་བ་དན་གྱི་ཉི་མ་ཤར་དུས་སྐབས་སུ་ད་ས་བདག་བ་དན་རྒྱུ་དུས་སྐབས་སུ་དེ་ནས་དར་ལྕོག་བཙུགས་ཡ་ཡོད་མ་རེད་ཟེར་ནས་ང་ཚོ་དམངས་ཁྲོད་ཀྱི་ཁ་རྒྱུན་ལ་ད་དེ་འདྲ་ཅིག་གསུང་སྲོལ་ཡོད་རེད་བ། འདི་དུས་དེ་ནས་ས་བདག་བ་དན་ཁྲ་བོ་དེ་ག་རེ་ཡིན་མིན་དང་བ་དན་ཁྲ་བོ་གི་དུས་ཚོད་དེ་ག་དུས་རྒྱུ་གི་ཡོད་མེད་འདིའི་སྐོར་ལ་རྣམ་པ་ལྷན་རྒྱས་ཚོ་ལ་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་རྩིས་གཞུང་གི་ནང་ལོགས་ལ་དེ་ནས་ས་བདག་བ་དན་ཁྲ་བོ་ལབ་དུས་སྐབས་སུ། དེ་ནས་ད་རྩིས་གཞུང་ང་ཚོ་བེ་ཀར་ལ་ད་གཞི་བཞག་ནས་མར་ཞུ་དགོས་རེད་བ། དེ་ནས་དེ་འདྲ་ཡིན་དུས་སྤྱིར་བཏང་བ་དན་ས་བདག་བ་དན་ཁྲ་བོ་ལབ་ཡ་ཞུ་ཡ་དེ་ཁོ་རང་རྒྱུ་དུས་ལ་ཕྱི་ནང་གསང་གསུམ་གྱི་རྒྱུ་བའི་དུས་ཚོད་ཅིག་ཡོད་ས་རེད། ཡིན་པ་ཡིན་ན་ད་གཞུང་ཁོ་རང་ནང་ལོགས་ལ་ཁ་ཐུག་གསུངས་བཞག་རྒྱུ་དེ། དེ་ནས་ཕྱི་ཡི་བ་དན་ཁྲ་བོ་གི་ད་རྒྱུ་ཚུལ་དེ་མ་གཏོགས་དེ་ནས་བར་དང་དེ་ནས་གསང་བ་གི་བ་དན་རྒྱུ་ཚུལ་གྱི་རྣམ་གཞག་དེ་གསལ་བོ་ཅིག་ད་གཞུང་གི་རྩ་ཚིག་ནང་ལ་ཟིན་མེད་པ་འདྲ། དེ་འདྲ་ཡིན་དུས་ད་འདི་ལ་ནང་སྐོར་དང་བར་སྐོར་ཟེར་ནས་ད་བ་དན་གྱི་རིམ་པ་རྣམ་པ་གསུམ་ཞིག་ངོས་བཟུང་དགོས་རེད། དེ་ནས་ང་ཚོ་རྩིས་གཞུང་ནང་ལོགས་ལ་རྩིས་གཞུང་གི་ནང་ལོགས་ལ་ས་བདག་བ་དན་ཁྲ་བོ་གི་སྐོར་དེ་ག་བ་ནང་ལ་གསུངས་ཡོད་རེད་ཞུ་བ་ཡིན་ན། བེ་ཀར་གྱི་ལེའུ་31པ་གི་ནང་ལོགས་ལ། དེ་ནས་ལོ་ཟླ་ཚེས་གྲངས་དུས་ཚོད་ལ་བརྒྱུས་པའི་ས་བདག་སྐོར་ལབ་ནས་ད་བེ་ཀར་གྱི་གཞུང་ནང་ལོགས་ལ་དེ་ནས་རྩ་བའི་ས་བཅད་ད་དེ་འདྲ་ཅིག་ཡོད་པ་རེད། ཟླ་བ་དང་ཚེས་དང་། དེ་ནས་དུས་ཚོད་ལ་དེ་ནས་ས་བདག་ག་དུས་ག་ཚོད་ག་ཚོད་རྒྱུ་གི་ཡོད་མེད་དང་ག་དུས་ག་དུས་རྒྱུ་གི་ཡོད་མེད་སྐོར་ལ་དེ་ནས་རྣམ་གཞག་ཞིབ་ཕྲ་ཅིག་གསུངས་པའི་ལེའུ་ཅིག་ཡོད་རེད་ཟེར་བ། དེ་ནས་འདི་དེ་ལེའུ་31པ་ཆགས་བསྡད་ཡོད་རེད། འདི་ནང་ལ་གསལ་པོ་གསལ་རྐྱང་གསུངས་ཡོད་རེད་ཅེས་ནས་ཞུ་བ་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་ས་བདག་བ་དན་ལབ་དུས་ཞུ་ཡོང་དུས་ད་དེ་ག་རེ་རེད་ཟེར་ན། བེ་ཀར་གྱི་ལེའུ་ནང་ལོགས་ལ། དེ་ནས་ད་ལོ་དང་ཟླ་བ་དང་ཚེས་པ་དང་གྲངས་ལ་ས་བདག་ཚང་མ་བསྡོམས་ཡོང་དུས་དེ་ནས་124བསྟན་ཡོད་པ་རེད། ད་ཟླ་འཁོར་གྱི་ས་བདག་124། དེ་ནས་འདི་གི་ནང་ལོགས་ནས་དེ་ནས་ཁོ་རང་ཡང་སྡེ་ཚན་རིམ་པ་རིམ་པ་བྱས་ནས་དབྱེ་བ་ཕྱེ་གི་རེད་བ། དེ་ནས་ས་བདག་སིལ་མ་ལབ་ཡ་གི་ད་འདི་གི་ཁོངས་སུ། དེ་ནས་ད་ལྟ་ང་འདི་གི་ཁོངས་སུ་རྣམ་གྲངས་34པ་དེ། དེ་ནས་ས་བདག་བ་དན་ཁྲ་བོ་གི་སྐོར་ལ་གསུངས་ཡོད་པ་རེད། དེ་ནས་དེ་འདྲ་ཡིན་དུས་ད་དཔེར་ན་ང་ཚོ་མི་124ཡོད་པའི་ནང་ནས་ཨ་ནི་མི་34ཟེར་ཁོ་རང་སྡེ་ཚན་ལོགས་ཀ་འདྲ་བོ་ཅིག་ཕྱེ་རེད་བ། དེ་ནས་དེ་34སྡེ་ཚན་ལོགས་ཀ་ཕྱེ་ཡོད་པའི་ནང་ནས་དེ་ནས་གྲངས་14པ་དེ་ཨ་ནི་བ་དན་ལབ་ཡ་རེད་ཟེར། ང་ཚོ་ད་དཔེར་བརྗོད་འདྲ་བོ་ཅིག་བཞག་པ་ཡིན་ན་འདི་འདྲའི་འདྲ་བོ་གོ་བ་ལེན་ན་འགྲིག་གི་ཡོད་རེད་བ། ད་མི་14པ་དེ་བ་དན་རེད་ཟེར། དེ་འདྲ་ཡིན་དུས་ད་ང་རང་ཚོ་མི་མངོན་པའི་གི་སྣང་བ་ ང་ཚོ་འཇིག་རྟེན་གྱི་ཁམས་འདི་ནང་ལ་ཡ་ད་ས་བདག་གི་རིགས་དང་དེ་ནས་ས་ཀླུ་དེ་འདྲ་ཧ་ཅང་མང་པོ་ཡོད་རེད་བ། ང་ཚོ་མིག་གིས་མཐོང་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་དེ་ནས་ས་བདག་ད་བེ་དཀར་གྱི་གཞུང་ནང་ལ་གསུངས་ཡོད་པ་གཞི་བཟུང་བྱས་ནས། དེ་ནས་ས་བདག་124་ཡོད་པའི་ནང་ནས། དེ་ནས་སིལ་མ་གི་གྲངས་34་ཡོད་པའི་ནང་ནས། དེ་ནས་གྲངས་14་པ་དེ་བ་དན་གྱི་རྣམ་གཞག་རེད་ཟེར་ནས་གཞུང་ནང་ལོགས་ལ་དེ་འདྲ་གསུངས་ཡོད་པ་རེད། དེ་ནས་འདི་ནང་ལ་ད་ཕྱི་གི་བ་དན་ཁྲ་བོ་ལབ་དུས་སྐབས་སུ་ད་ད་ལྟ་ཕྱི་སྐོར་བ་དན་ཁྲ་བོ་ཟེར་ནས་ནང་ལ་ཞུས་རེད་བ། ད་གྲངས་14་པ་དེ་རེད་བ། དེ་འདྲའི་ད་བ་དན་ཁོ་རང་ལ་ཡང་ཕྱི་སྐོར་ནང་སྐོར་བར་སྐོར་ལབ་ནས་རྣམ་པ་རིམ་པ་གསུམ་ཞིག་ཡོད་ཡོད་པ་རེད། དེ་ནས་ཡིན་པ་ཡིན་དུས་ད་ད་ལྟ་ཕྱི་སྐོར་བ་དན་ཁྲ་བོ་གི་ད་རྒྱུ་ཚུལ་ཅིག་ཡོད་རེད་བ། ད་དེ་གསུང་དགོས་རེད། དེ་འདྲ་ཡིན་དུས་ད་མི་དཀར་བ་དན་ཁྲ་བོ་འཕྱར་ལབ་དུས། དེ་ནས་ཁོ་རང་བེ་དཀར་གྱི་གཞུང་ནང་ལོགས་ལ། དེ་ནས་ས་བདག་ཁོ་རང་གི་ད་སྐུ་བྲིས་དང་ད་གཟུགས་བྲིས་བྱས་བཞག་རྒྱུ་ལ། ཨ་ནི་མི་དཀར་པོ་ཅིག་དང་ད་ལག་པ་ལ་ཡ་བ་དན་འདི་འདྲའི་བཟུང་བཞག་རྒྱུ་གི་ད་རི་མོ་ཅིག་ཡོད་པ་རེད། ཁོ་རང་གཞུང་ནང་ལོགས་ལྟ་བ་ཡིན་ན་མཇལ་རྒྱུ་ཡོད་པ་རེད། བེ་དཀར་གྱི་གཞུང་ནང་ལ་རེད་བ། དེ་ནས་བ་དན་ཁྲ་བོ་འཕྱར་བསྡད་རྒྱུ་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་ང་ཚོ་ལོ་གཅིག་གི་ནང་ལོགས་ལ་ག་དུས་ག་དུས་རྒྱུག་གི་ཡོད་མེད་ཟེར་ར། ག་དུས་ག་དུས་འཆར་གྱི་ཡོད་མེད་འདི་ད་དེ་ནས་མར་ངོ་སྤྲོད་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་འདི་ནང་ལ་བྱ་གླང་སྦྲུལ་གསུམ། བྱ་གླང་སྦྲུལ་ལབ་ཡ་ཅིག་འདུག་ད་དེ་ཟླ་བ་ལ་ངོས་ཟིན་དགོས་རེད་བ། ཨ་ནི་འདིའི་སྔོན་ལ་ང་ཚོ་སློབ་ཁྲིད་བཟོས་ཚར་བ། ལོ་ཟླ་12་ད་ཟླ་བ་ལ་འཁོར་ཚུལ་དང་ལོ་ལ་འཁོར་ཚུལ་ལབ་ནས་ཞུས་རེད་བ། དེ་འདྲ་ཡིན་དུས་ད་བྱ་གི་ཟླ་བ་དང་གླང་གི་ཟླ་བ་དང་སྦྲུལ་གྱི་ཟླ་བ་སྐབས་སུ། དེ་ནས་སྟག་གི་ད་ཉི་མ་སྐབས་སུ་འཆར་གྱི་ཡོད་རེད། ས་བདག་བ་དན་དེ། དེ་འདྲ་ཡིན་དུས་བྱ་གླང་སྦྲུལ་ལབ་ཡ་དེ་ཟླ་བ་ལ་ངོས་འཛིན། སྟག་ལབ་ཡ་དེ་ཞག་ལ་ངོས་འཛིན་རེད་བ། དེ་འདྲ་ཡིན་དུས་ལོ་ཟླ་12་ཞག་ལ་འཁོར་ཚུལ་གྱི་རྣམ་གཞག་ཅིག་ང་ཚོ་སྔོན་ལ་ཞུས་རེད་བ། དེ་འདྲ་ཡིན་དུས་ད་ཞག་ལ་འཁོར་ཚུལ། བྱ་དང་གླང་དང་སྦྲུལ་གྱི་ཉི་མ། སྦྲུལ་གྱི་ཟླ་བ་དེ་ནང་ལ་སྟག་གི་ཟླ་བ་ག་སྟག་གི་ཉི་མ་ག་དུས་འཁེལ་གྱི་འདུག་འདི་སྐབས་སུ་ད་ས་བདག་བ་དན་ཁྲ་བོ་འཆར་གྱི་ཡོད་རེད། དེ་ནས་ཡོས་ལུག་ཕག་གསུམ་ལབ་ནས་ཡོས་ཀྱི་ཟླ་བ་དང་ལུག་གི་ཟླ་བ་དང་ཕག་གི་ཟླ་བ་སྐབས་སུ། དེ་ནས་སྤྲེལ་གྱི་ཉི་མ་སྐབས་སུ་ས་བདག་བ་དན་ཁྲ་བོ་འཆར་གྱི་ཡོད་རེད། དེ་ག་ནང་བཞིན་སྟག་གི་ཟླ་བ་དང་རྟ་ཡི་ཟླ་བ་དང་ཁྱི་ཡི་ཟླ་བ་སྐབས་སུ། དེ་ནས་སྦྲུལ་གྱི་ཉི་མ་ལ་འཆར་གྱི་རེད། དེ་ནས་བྱི་བ་གི་ཟླ་བ་དང་འབྲུག་གི་ཟླ་བ་དང་སྤྲེལ་གྱི་ཟླ་བ་སྐབས་སུ། དེ་ནས་ཕག་གི་ཉི་མ་འདི་ལ་ས་བདག་བ་དན་ཁྲ་བོ་འཆར་གྱི་རེད་ཟེར། དེ་འདྲ་ཡིན་དུས་སྟག་སྤྲེལ་ཕག་སྦྲུལ་བཞི་གི་སྟེང་ལ་ས་བདག་བ་དན་ཁྲ་བོ་འཆར་ཡོང་གི་ཡོད་རེད། དེ་འདི་སོ་སོ་ངེས་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ད་འདི་སྐབས་སུ་ག་རེ་གཞུང་ནང་ལོགས་ལ་ལས་ནི་ས་རྐོ་ས་ལས་ངན་ལབ་དུས། ད་འདི་གི་ཉི་མ་འདི་ལ། འདི་ནས་ཁང་པ་རྒྱབ་ཡ་ལ་སོགས་པ་དང་ཞིང་ལས་འདེབས་ཡ་ལ་སོགས་པ་དང་གང་བྱས་ད་སློག་པའི་བྱ་བ་ཅིག་ཡོད་རེད་བ། ང་ཚོ་ས་གཞི་འདི་ལ་དང་འབྲེལ་བའི་ལས་ཀ་ཅིག་བྱས་པ་ཡིན་ན་ཧ་ཅང་ངན་པ་ཡོད་རེད་ཟེར་ནས་ད་གཞུང་ནང་ལོགས་དེ་འདྲ་གསུངས་ཡོད་པ་རེད། ཡང་ཡིན་མིན་དར་འཛུགས་པའི་སྐོར་ལ་ད་མ་གསལ་བས། དམངས་ཁྲོད་དུ་དར་འཛུགས་པ་འཛེམ་པ་གནད་ཆེར་འཛིན་ལབ་ནས། ད་འདི་ཁོ་རང་ད་ཁྲིད་རྒྱུན་དང་ལུང་རྒྱུན་འདྲ་བོ་ཅིག་མ་ཡིན་ས་རེད་བ། ད་ས་བདག་བ་དན་ཁྲ་བོ་འཆར་བའི་སྐབས་སུ་ང་ཚོ་དར་ལྕོག་དང་རླུང་རྟ་གི་རིགས་ད་རྩ་ནས་བཙུགས་ཡ་ཡོད་མ་རེད་ཟེར་ནས། ང་ཚོ་ཚང་མ་གིས་ད་དེ་འདྲ་ཅིག་ག་ལབ་རེད་ད། དེ་འདྲ་ཅིག་ང་ཚོ་ལ་ཁ་རྒྱུན་དང་གསུང་སྲོལ་དེ་འདྲ་འདུག་ཨ། དེ་འདྲ་ཡིན་དུས་གཞུང་ནང་ལོགས་ལ་དམིགས་བསལ་ད་བེ་དཀར་གྱི་གཞུང་ནང་ལ་གསལ་པོ་དེ་འདྲ་ཅིག་ད་དར་བཙུགས་ཡ་ཡོད་མ་རེད་ཟེར་དེ་འདྲ་གསུང་ཚིག་ཐོག་ལ་ཟིན་ཡོད་མ་རེད། ད་ཡང་དམངས་ཁྲོད་ནང་ལོགས་ལ་བ་དན་གྱི་ཉི་མ་གི་སྐབས་སུ་ང་ཚོ་དར་བཙུགས་ཡ་ཡོད་མ་རེད་ཟེར་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནས་ད་ས་བདག་བ་དན་ཁྲ་བོ་འཆར་བའི་གི་ཉི་མ་དང་འཆར་བའི་ཞག་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ད་དེ་ནང་ནས་ད་གལ་སྲིད་ཁྱེད་རང་ཡིན་གཅིག་མིན་གཅིག་ད་ཁང་ལས་བྱེད་དགོས་ཡ་དང་། དེ་ནས་ད་དར་བཙུགས་དགོས་ཡ་དེ་འདྲའི་གནས་སྟངས་ད་ཅིག་ཐབས་མེད་འདྲ་བོ་ཅིག་ཆགས་པ་ཡིན་ན། དེ་ནས་ག་རེ་ག་རེ་བྱེད་དགོས་ལབ་ན། དེ་ནས་སྣང་ས་སྣང་བརྒྱད་འདོན་ཡ་དང་། དེ་ནས་སྤང་སྐོང་ད་འདོན་ཡ་དང་། དེ་ནས་རིན་ཆེན་གཙུག་ཏོར་འདོན་ཡ་དང་། གཟུངས་འདུས་ལ་སོགས་པ་ཁྱེད་རང་གི་ཞབས་རིམ་འདི་བྱེད་དགོས་ཀྱི་རེད། དེ་ནས་གལ་སྲིད་འདི་ཉིན་མོ་འདི་ལ་བསྟེན་དགོས་པ་བྱུང་ན་ནི་ཁྱེད་རང་གིས་ད་བླ་མ་དང་། དེ་ནས་ད་དགེ་འདུན་པ་དང་། དེ་ནས་ད་གོས་དཀར་ལྕང་ལོ་ཅན་གྱི་སྡེ་རྣམས་ལ་འདི་ཚོ་ཞབས་རིམ་ད་ཁོང་རྣམ་པ་ལ་འདོན་བཅུག་པ་ཡིན་ན། དེ་ནས་ཡང་དེ་ད་བཅོས་ཀ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་དེ་ནང་ནས་ང་ཚོ་ཚེས་པ་འདི་ནང་ནས་ཞིབ་ཕྲ་ཅིག་མ་ས་སྟ་བ་དན་ཁྲ་བོ་གི་ཟླ་འཁོར་ལ་རྒྱུ་དུས་ཟེར་ནས་ད་ཞིབ་ཕྲ་ཅིག་ཤར་བ། དེ་ནས་འདི་ཚོ་ང་ཚོ་ཟླ་བ་རེད་བ། བོད་ཟླ་11 12། ད་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་དེའི་ཆ་དེ་གོ་རེད། འདི་སྟག་གི་ཟླ་བ་ཡིན་པ་ཡིན་ན་བོད་ཟླ་11་རེད་བ། ཡོས་ཀྱི་ཟླ་བ་ཡིན་ན་བོད་ཟླ་12་རེད། འབྲུག་གི་ཟླ་བ་ཡིན་ན་བོད་ཟླ་11་རེད། འདི་ཡིན་དུས་ད། ཉི་མ་རེད་བ། ཉི་མ། ད་སྟག་གི་ཟླ་བ་སྐབས་སུ་ཡིན་ན། སྦྲུལ་གྱི་ཉི་མ་འདི་ལ་དེ་ནས་ས་སྟ་བ་དན་ཁྲ་བོ་རྒྱུ་གི་རེད་ཟེར། དེ་འདྲ་ཡིན་དུས། ད་བོད་ཟླ་11་འདྲ་བོ་ཡིན་ན། ཚེས་པ་4་དང་ཚེས་པ་16་དང་ཚེས་པ་28་ལ་ས་སྟ་བ་དན་ཁྲ་བོ་རྒྱུ་གི་རེད། ཨ་ནི་ཁོ་རང་གི་རྒྱུ་ས་གི་གནས་ཕྱོགས་དེ་གཙོ་བོ་དེ་ག་བ་ལ་ཆགས་ཀྱི་ཡོད་རེད་ཟེར་བ་ན། དེ་ནི་ལྷོ་གི་ཕྱོགས་ལ་གནས་ཀྱི་རེད་ཟེར་ནས། ད་དེ་ཡག་པོ་བྱས་ནས་ངེས་དགོས་ཀྱི་རེད། དེ་ནས་ད་དེ་ག་ནང་བཞིན་ཁོ་རང་ད་ཡོས་ཀྱི་ཟླ་བ་སྐབས་སུ་ར། བོད་ཟླ་12་ཀྱི་སྐབས་སུ་དེ་ནས་སྤྲེལ་གྱི་ཉི་མ་ལ་དེ་ནས་ས་སྟ་བ་དན་ཁྲ་བོ་ཆགས་ཀྱི་རེད། དེ་ནས་བོད་ཟླ་12་ཀྱི་ནང་ལ་ད་ལྟ་སྤྲེལ་དེ་ཐེངས་མ་གསུམ་རྒྱུ་གི་རེད་བ། དེ་ཚེས་པ་1་ལ་སྤྲེལ་རྒྱུ་གི་རེད། ཚེས་པ་13་ལ་སྤྲེལ་རྒྱུ་གི་རེད། ད་ནི་ཚེས་པ་25་ལ་ད་ལྟ་སྤྲེལ་རྒྱུ་གི་ཡོད་པ་ཡིན་དུས། དེ་གསུམ་ཚེས་པ་འདི་གསུམ་ནང་ལ་ས་སྟ་བ་དན་ཁྲ་བོ་ད་འཆར་གྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་གི་ཕྱོགས་གཙོ་བོ་དེ་དེ་ནི་ནུབ་ལ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་པ་དེ་ནང་བཞིན་ཚང་མ་གཅིག་པ་འདྲ་བོ་ཆགས་ཀྱི་རེད་བ། ད་དཔེར་ན་བོད་ཟླ་དྲུག་པ་སྐབས་སུ་བྱ་གི་ཟླ་བ་འཁེལ་གྱི་རེད་བ། བྱ་གི་ཟླ་བ་སྐབས་སུ་དེ་ནི་ས་སྟ་བ་དན་ཁྲ་བོ་དེ་སྟག་གི་ཉི་མ་ལ་རྒྱུ་གི་རེད། དེ་འདི་ལ་ཚེས་པ་7་དང་ཚེས་པ་19་ལ་ས་སྟ་བ་དན་ཁྲ་བོ་རྒྱུ་གི་རེད། དེ་ནས་འདི་གི་ཕྱོགས་དེ་ག་བ་འཁེལ་གྱི་རེད་ཟེར་ན། ཤར་གྱི་ཕྱོགས་ལ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཚོ་ཚང་མ་ཁོ་རང་རིགས་འགྲེ་བ་ཡིན་ན་གཅིག་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་འདི་གི་ཉི་མ་དེ་ལ་སོ་སོ་དར་ལྕོག་བཙུགས་ཡ་དང་རླུང་རྟ་བཙུགས་ཡ་དེ་ད་གང་ཐུབ་ཐུབ་ཅིག་འཛེམ་དགོས་ཀྱི་རེད། ལྷག་པར་དུ་ད་འདི་གི་ཉི་མ་དེ་ལ་དཀར་ཕྱོགས་ཀྱི་དགེ་བ་གི་ལས་ག་རེ་ཡིན་པ་ཡིན་ན་ཡང་ད་དེ་ད་མ་བྱེད་ཀ་མེད་འཁེལ་བ་ཡིན་ན་གོང་དུ་ཞབས་རིམ་ལ་སོགས་པ་བསྟེན། དེ་ནས་ད་གང་བྱེད་ད་བརྩམ་མ་ཐུབ་པ་མ་བརྩམས་པ་ཡིན་ན་ཆོག་ཟེར་ནས་ད་དེ་འདྲའི་འདྲ་བོ་ཅིག་ངོས་འཛིན་སྟངས་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་རིང་ད་ས་སྟ་བ་དན་ཁྲ་བོ་གི་སྐོར་ལ་དེ་འདྲ་ཅིག་ཡིན་ཅེས་ནས་ཞུ་ཡ་ཡིན། ད་ང་ཚོ་གཙོ་བོ་ལག་ལེན་དང་ངེས་དགོས་ཡ་དེ་ག་རེ། ད་ས་སྟ་བ་དན་ཁྲ་བོ་ལབ་ཡ་དེ་ག་རེ་ཡིན་མིན་ད་དེ་ཚོ་ཞིབ་ཕྲ་ཞིབ་ཕྲ་སོ་སོ་ངེས་མ་ཐུབ་པ་ཡིན་ན་ཡང་ས་སྟ་བ་དན་ཁྲ་བོ་དེ་དེ་ནས་ཟླ་བ་རེ་རེའི་ནང་ལ་ཚེས་པ་ག་དུས་ག་དུས་རྒྱུ་གི་ཡོད་མེད་འདི་ཡག་པོ་ཅིག་ངེས་ཐུབ་པ་ཡིན་ན། དེ་ནས་ཡང་ང་ཚོ་ད་དར་ལྕོག་དང་རླུང་རྟ་བཙུགས་ཡ་དང་གཞན་བྱ་བ་ད་ས་སྒོ་ལས་སྒོ་ལ་སོགས་པའི་བྱ་བ་དེ་ཚོ་ད་སྤང་དགོས་པ་ཅིག་ཧ་གོ་གི་རེད་བ། འོ་ལགས་སོ། འདི་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཐུགས་རྗེ་ཆེ། ལགས་སོ།